འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན། འདིའི་ཇི་ལྟར་བྱས་ཡོད་ཅེ་ན། ཚན་རིག་པའི་ལུགས་ལ་ཀླད་པ་ཡིན་ན་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པའི་བྱ་བ་དེ་བྱེད་པའི་ཕྱིར། ད་ཚན་རིག་པ་གི་འདོད་ཚུལ་ལ་ནི། ཀླད་པ་ཡིན་ན་ཡུལ་རྟོགས་པ་དང་ནི་ཡུལ་ལ་ངེས་ཤེས་འདྲེན་དགོས་པ། ཧ་གོ་བ་དང་ནི་ད་འདི་འདི་རེད་བསམ་ཡ་འོ་ད་དེ་གི་ངེས་ཤེས་དེ་འདྲེན་པ། རྟོགས་པ་དང་ངེས་ཤེས་འདྲེན་པ་འོ་ད་དེ་དེ་འདྲ་ཡིན་དགོས་རེད་པ་ལབ་ཡ་དོན་དག་དེ་རེད། ཚན་རིག་གི་ལུགས་ལ་ཀླད་པ་ཡིན་ན་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པའི་བྱ་བ་དེ་བྱེད་པའི་ཕྱིར། ད་རྟགས་མ་གྲུབ། དེ་ཁྱབ་ཀྱི་མ་རེད་ལབ་ན་ད་ཁྱབ་པ་དེ་སྒྲུབ་དགོས་རེད་པ། དེ་བྱ་བ་ད་ནི་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པ་དེ་ཀླད་པའི་བྱེད་ལས་ཡིན་པའི་ཕྱིར། དེ་ཁྱབ་ཀྱི་རེད་ཟེར། ག་རེ་བྱས་ལབ་ན་ཀླད་པ་ཁོ་རང་གི་བྱེད་ལས་གཙོ་བོ་དེ་ག་རེ་ལབ་ན་ཡུལ་རྟོགས་ཡ་དང་ཡུལ་ལ་ངེས་ཤེས་འདྲེན་ཡ་དེ་ཨ་ནི་ཀླད་པ་གི་བྱེད་ལས་རེད་པ་ལབ་ནས་དེ་ལབ་ཀྱི་ཡོད་རེད། ད་དུས་སུ་ལབ་ན་ད་འདོད་ལ་བྱས་ན། འོ་ད་དུས་སུ་ཡིན་ན་ཁྱབ་ཀྱི་རེད། འདོད་ལ་བྱས་ན། ཨ་ནི་ཀླད་པ་ཡིན་ན་ཡུལ་ལ་ངེས་ཤེས་འདྲེན་པའི་བྱ་བ་དེ་འདོད་པའི་ཕྱིར། དུས་སུ་ཡིན་ན་གང་ལ་ཨ་ནི་ཀླད་པ་ཡིན་ན་ཡུལ་ལ་ངེས་ཤེས་འདྲེན་པའི་ཁྱབ་ཀྱི་རེད་པས། ག་རེ་བྱས་ལབ་ན། ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པ་དེ་ནི་ཀླད་པའི་བྱེད་ལས་ཡིན་ལབ་ཀྱི་འདུག་པ་ཟེར་ཁྱོད་རང་གིས། ད་དེ་འདོད་ལ་བྱས་ན་ཨ་ནི། ད་དྲན་མེད་དུ་བརྒྱལ་བའི་གནས་སྐབས་ཀྱི་ཀླད་པ་ཆོས་ཅན། མིའི་དྲན་པ་ཐོར་ཏེ་འཇུག་ཡོད་རེད་པ། འོ་ད་དེ་གི་དྲན་པ་ཐོར་ཏེ་ཡོད་སྐབས་ད་ག་རང་གི་ཀླད་པ་དེ་ཆོས་ཅན། ཡུལ་ལ་ངེས་ཤེས་འདྲེན་པ་ད་ཀླད་པ་ཡིན་པའི་ཕྱིར། ད་དྲན་པ་ཐོར་ཏེ་ད་ག་རང་དྲན་པ་ཐོར་ཏེ་འཇུག་སྐབས་ཀྱི་ཀླད་པ་དེ་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པ་དེ་འདྲ་འདྲེན་གྱི་རེད་པས། འདི་རེད། འདི་བྱས་སོང་། འདི་བྱས་མ་སོང་ལབ་ནས་ད་ཅིག་ངེས་པ་འདྲེན་པ་འགྲོ། དེ་འདྲ་ཡོད་རེད་པས། ག་རེ་བྱས་ལབ་ན་ཀླད་པ་རེད་པ། ཁྱབ་པ་ཁས་ཁྱོད་རང་གི་ཀླད་པ་ཡིན་ན་ཨ་ནི་ཡུལ་ལ་ངེས་ཤེས་འདྲེན་དགོས་རེད་ལབ་ཀྱི་འདུག་པ་ལབ་ནས་དེ་རེད། ད་འདོད་ལབ་ན་ཨ་ནི་དེ་གི་ངེས་ཤེས་འདྲེན་གྱི་རེད་ལབ་ན་ད་འདོད་མི་ནུས་ཏེ། དྲན་མེད་དུ་བརྒྱལ་བའི་གནས་སྐབས་སུ་ངེས་ཤེས་ཅི་ཡང་མི་འདྲེན་པ་མངོན་སུམ་གྱིས་གྲུབ་པའི་ཕྱིར། ད་དྲན་པ་ཐོར་ནས་བསྡད་བསྡད་པའི་གནས་སྐབས་དེ་ལ་ཨ་ནི་ཅིག་ད་དེ་གི་ཀླད་པ་དེ་གི་ངེས་ཤེས་མི་འདྲེན་པ་དེ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་རེད་པ། དངོས་སུ་ཧ་གོ་གི་རེད་པ། འོ་དུས་ཚོད་ཡིན་ཙང་ད་དེ་ལ་ཨ་ནི་ད་མངོན་སུམ་དང་འགལ་འགྲོ་གི་རེད་ལབ་ཡ་དེ་རེད། འདིའི་ཇི་ལྟར་བྱས་ཡོད་ཅེ། ཚན་རིག་པའི་ལུགས་ལ་ཀླད་པ་ཡིན་ན་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པའི་བྱ་བ་དེ་བྱེད་པའི་ཕྱིར། རྟགས་མ་གྲུབ། དེའི་བྱ་བ་དེ་ཡུལ་རྟོགས་པ་དང་ཡུལ་ལ་ངེས་ཤེས་འདྲེན་པ་དེ་ཀླད་པའི་བྱེད་ལས་ཡིན་པའི་ཕྱིར། འདོད། ཨ་ནི་ཀླད་པ་ཡིན་ན་ཡུལ་ལ་ངེས་ཤེས་འདྲེན་པའི་བྱ་བ་དེ་འདོད་པའི་ཕྱིར། འདོད། ཨ་ནི་དྲན་མེད་དུ་བརྒྱལ་བའི་གནས་སྐབས་ཀྱི་ཀླད་པ་ཆོས་ཅན། ཡུལ་ལ་ངེས་ཤེས་འདྲེན་པ་དེ་ཀླད་པ་ཡིན་པའི་ཁྱབ་པ་ཁས། འདོད་མི་ནུས་ཏེ། དྲན་མེད་དུ་བརྒྱལ་བའི་གནས་སྐབས་སུ་ངེས་ཤེས་ཅི་ཡང་འདྲེན་མི་ནུས་པ་མངོན་སུམ་གྱིས་གྲུབ་པའི་ཕྱིར། འོ་ལགས་སོ། ད་དེ་རིང་གི་རྟགས་གསལ་དེ་དེ་འདྲ་ཅིག་རེད། ཨ་ནི་ད་རྣམ་པ་ཚོ་གིས་འདིའི་གཞི་འདྲ་བོ་བྱས་ནས་ད་དེའི་སྒང་ལ་ཡང་བསྐྱར་ད་སོ་སོའི་ཚན་རིག་གི་ད་གོ་རྟོགས་དེ་གཞི་ལ་བཞག་ནས། ཨ་ནི་ད་ད་ལྟ་སྣོན་པ་ག་རེ་ག་རེ་རྒྱབ་དགོས་ཀྱི་འདུག་རྟགས་གྲུབ་སྟངས་འགྲིག་གི་འདུག་ཡ། ཁྱབ་པ་གྲུབ་ཀྱི་འདུག་ཡ། རྟགས་བཀོད་སྟངས་འགྲིག་གི་འདུག་ཡ། འོ་ད་དེ་ཚོ་རྣམ་པ་ཚོས་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ཡ་ད་དེ་འདྲ་ཅིག་རེད། ད་ངེད་ཀྱིས་འདི་བསམ་བློ་བཏང་ས་གི་གཞི་འདྲ་བོ་ཅིག་རེད། ད་འདིའི་མིང་ལ་མཛུབ་མོ་རི་སྟོན་ལབ་རེད། ད་བོད་སྐད་ཅིག་ལ་རི་ཅིག་ཡོད་རེད་ད་ལབ་ཡ་འདྲ་བོ་ཅིག་མ་གཏོགས་ད་རི་གང་གི་ཡིན་པ། མཐོ་ལོ་གང་གི་ཡིན་པ་འོ་ད་དེ་འདྲའི་ཞིབ་ཚགས་པོ་ངས་ཤེས་ཀྱི་ཡོད་མ་རེད། ད་རྣམ་པ་ཚོ་གིས་འོ་དེའི་སྒང་ལ་ཅིག་ཐུགས་བསམ་ཅིག་བཞེས་རོགས་གནང་ཟེར་ནས་དེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།